ཡ། ད་དེ་རིང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་མཛད་སྒོ་ཅིག་ང་ཚོ་བཙན་བྱོལ་བའི་གནས་སྟངས་དེའི་འོག་ནས་དེ་ཚུགས་བྱས་འདུག་སེ་རེད། བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཅིག་དགེ་བཤེས་ཚོས་དམ་བཅའ་བཞག་ཡ་ད། ཨ་ནི་ཅིག་གི་དཔེ་ཆ་ཚོ་དཔེ་གུང་བསྒྲིགས་བྱས་རྟགས་གསལ་བཏང་བྱས་ཞེ་པོ་ཅིག་གི་ད་འཁྲུག་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ངའི་དཔེ་ཆ་དེ་ག་ཚོད་བལྟས་ཡོད་མ་རེད་དེ། ཡིན་ནའི་གང་འཚམ་བལྟས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལྷ་ས་གཙུག་ལག་ཁང་གི་ཨ་ནི་ཁྱམས་རའི་མཐིལ་ལ་ཡ་ངས་དམ་བཅའ་བཞག་པ་རེད། དེ་འདྲའི་ཞིག་གི་སྐབས་ལ་ཡ་ང་གཉིད་ལམ་ཁྱད་མཚར་རུ་གཅིག་བྱུང་། སྟོན་པ་བཅོམ་ལྡན་འདས་ཡི་གེ་དབུས་དེར་འདུག་ཨ་ནི་ང་གཤམ་དེར་འདུག་ཨ་ནི་བཅོམ་ལྡན་འདས་ཀྱིས་ཡིན་ན་མ་མིག་བཙུམ་སྐྱོན་བྱས་ཡར་ཤོག་ངས་དེ་ནས་ཡར་ཕྱིན་པ་ཡིན། ཨ་ནི་བཅོམ་ལྡན་འདས་ཀྱིས་འཁྲིས་དེ་ང་བཞག་པ་གནང་བྱས། དཔེ་བྱུག་བྱུག་གནང་བྱས་མཉེས་པོ་ཞེ་པོ་ཅིག་གནང་བྱུང་། ང་རའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་བཅོམ་ལྡན་འདས་ལ་ཡར་ཕུལ་ཡག་ནི། ཨ་ནི་ངའི་ཨམ་ཕྲག་ནང་ལ་བྱི་རིལ་ཅོག་ལེ་ཅིག་འདུག་འདི་ཕུལ་ཡིན། བཅོམ་ལྡན་འདས་ཀྱིས་མཉེས་པོ་ཞེ་པོ་ཅིག་གནང་བྱུང་། བྱས་གང་ལྟར་དེ་འདྲའི་གི་གཉིད་ལམ་འདྲ་མི་འདྲ་རོ་ཡོད་རེད། དེ་གི་ག་རེ་ཚུགས་དགོས་ལབ་པ་ཡིན་ན། ང་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་ཕ་གིའི་གདུལ་བྱ། ད་ཧམ་པ་རུ་བཤད་པ་ཡིན་ན་ནི་བསམ་བཞིན་དུ་སྐྱེ་བ་བླངས་པ་དེ་འདྲ་ཞིག་གིས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད། ད་ང་རང་ཚོ་ད་ལྟའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ་ཏེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱིར་བ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ། དགའ་པོ་ཞེ་པོ་བྱེད་ཀྱི། ངས་དགུ་ཉི་མ་དུས་འཁོར་དང་ཚན་རིག་པ་ཐུག་དུས་ང་ཚན་རིག་པ་ཡིན་ཟེར་གྱི་ཡོད། ཡང་ནང་པའི་དགེ་སློང་ཐུག་པའི་སྐབས་སུ་ང་དགེ་སློང་འདུལ་བ་འཛིན་པ་ཡིན་ཟེར་བསྡད་ཀྱི་ཡོད། བྱས་ཙང་སྤྱན་རས་གཟིགས་སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་བ། ང་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངས་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག་བྱས་ཙང་ཀ་ཅིག་གི་ཨ་ནི་ང་མདོ་སྨད་ནས་སྐྱེས་པའི་ཨ་ནི་སྤུ་གུ་ཅིག་ལྷ་ས་ཡ་རྒྱལ་བའི་ཁྲི་ལ་ཡར་འཁོད། ཨ་ནི་རྒྱལ་བ་རིན་པོ་ཆེ་བྱས་ནས་བཞུགས་ཁྲི་མཐོན་པོ་ཅིག་སྒང་ལ་བསྡད་དུས་ད་ཆོག་ས་གང་མི་འདུག་དེ་ནས་ཨ་ནི་རིམ་པས་ཀྱི་སྨོན་ལམ་དམ་བཅའ་བཞག་དེ་ནས་དུས་ལོག་བྱུང་ནས་ ང་ཚོ་བཙན་བྱོལ་བ་ཆགས་ནས་རང་དབང་ལྡན་པའི་ཐོག་ནས་ཆོས་ཉན་བཤད་བྱེད་ཡག་དང་། འོ་དེ་འདྲས་ཀྱི་གཞན་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཞེ་དྲག་ཡག་པོ་བྱུང་། ཨ་ནི་ང་རའི་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་འདི་བརྒྱབ་བྱས་སེམས་བཟང་པོ་ཞིག་སྐྱེས་བྱས་འདུག་ཟེར་ནས་ད་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ངའི་བསམ་བློའི་འགྲོ་སྟངས་དེ་ཚོ་བྲལ་ཏེ་ཡང་ཅིག་གི་ཚན་རིག་པ་དེ་གོ་བསྡུར་བྱེད་ཡག་ལ་ཁོ་ཆ་རྐྱེན་རུ་ཡག་པོ་འདུག་དེ་འདྲ་ཡིན་དུས་ཚན་རིག་པ་མང་པོ་ཨ་ནི་ང་ཚོ་ཐུག་བྱས་སེམས་ཁམས་རིག་པའི་སྐོར་དེ་ཚོ་བྲལ་ཏེ་ཨ་ནི་གོ་བསྡུར་བྱེད་ཡག་དེ་འདྲ་ཡོང་གི་འདུག་གང་ལྟར། འཛམ་བུ་གླིང་འདིའི་སྒང་ལ་ཆོས་དད་ཡོད་ནའི་རེད། ཆོས་དད་མེད་ནའི་རེད། གང་ལྟར་ཅིག་སེམས་ཁམས་རིག་པ་འདི་འདྲས་ཀྱི་ཐོག་ནས་གང་ལྟར་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་འདྲ་ཞིག་འདུག་ཨ་ནི་ང་རའི་ངོས་ནས་ད་གང་ཡོང་ཅི་ཡོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཨ་ནི། ད་མ་གི་ཕ་ཡུལ་ཟི་ལིང་ལ་སྐྱེས་པ་རེད། བྱས་ཙང་ང་མདོ་སྨད་པ་ལྷ་མོ་དོན་གྲུབ་ཟེར། དེ་ལུང་བསྟན་གཅིག་གི་ནང་ལོགས་ལ་ཡ་སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཡོད་རེད། བྱས་ཙང་ང་ལ་ཡ་ཨ་ནི་ལྷ་མོ་དོན་གྲུབ་ཟེར་ཡག་གི་མིང་ཅིག་ཡོད་རེད། འདུག་བྱས་ནས་ད་གང་ལྟར་ཨ་མདོ་ལྷ་མོ་དོན་གྲུབ་ཀྱིས་དེ་ལོ་འདིའི་དེ་རིང་ལ་ཡ་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ད་གིན་ཞུས་པ་ནང་བཞིན་རེད། ངའི་གཉིད་ལམ་ལ་ཡ་ལོ་110་གྲངས་ཅིག་སྡོད་ཡག་ཅིག་གི་གཉིད་ལམ་གསལ་པོ་ཡོང་གི་ས་དེ་འདྲ་ཡིན་དུས་ངས་ད་མི་ཚེ་ཁྲོད་དུ་ཡིན་དེ་བསྟན་པ་དང་འགྲོ་བའི་དོན་ལ་པའི་ཞབས་འདེགས་གང་ཡོང་ཅི་ཡོང་ཅིག་སྒྲུབ་བསམ་པ་ཞིག་ཡོད། དེ་ང་ཚོ་བཙན་བྱོལ་བ་སླེབས་ནས་འགྲོ་དོན་ཡག་ཐག་ཆོད་ཟེར་བ་རེད། ཨ་ནི་ཚན་རིག་པ་དེ་འདྲའི་མཉམ་དུ་ཐུག་ནས་ཅིག་སེམས་ཁམས་རིག་པའི་སྐོར་དེ་འདྲའི་གོ་བསྡུར་བྱས་ཞུ་དུས་ཙ་ནས་ཚན་རིག་པ་དེ་འདྲས་ཀྱིས་དགའ་པོ་ཞེ་པོ་བྱེད་ཀྱི། ཚན་རིག་པ་ཚོའི་ནང་ལོགས་ལ་ཡང་ང་ཡང་ཆོས་དད་མེད་མཁན་གྱི་གང་ལྟར་ཚན་རིག་པ་རང་གི་བསམ་བློ་གཏོང་སྟངས་ནང་བཞིན་བྱས་ནས་ངས་གོ་བསྡུར་བྱེད་ཀྱི་ཡོད་རེད། འོ་འདུག་སེ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་ངས་ཧུར་ཐག་བྱེད་ཀྱི་རེད། ད་དེ་ཆོ་འཕྲུལ་དུས་ཆེན་གྱི་སྐྱེས་རབས་གསུང་ཆོས། ད་སྔ་མོའི་ཕྱག་ལེན་ལ་ཡ། ལྷ་ས་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཨེ་ནི། སྐྱེས་རབས་གསུང་ཡག་གི་ཕྱག་ལེན་ཡོད་རེད། ད་དེ་སྐྱེས་རབས་ཁ་སང་ཡར་བཤད་ཚར་རེད། ད་འཕྲོ་འཕྲོ་ཟེར་ན་མི་འདུག་བཤད་པའི་མཚམས་འདི་བམ་པོ་ལྔ་པ་ཆོས་ལ་གནས་ན། བདེན་པའི་ཚིག་ཙམ་གྱིས་ཀྱང་མ་རུངས་པར་འགྱུར་བ་ལས་ཐར་བར་འགྱུར་ན་དེ་ཡི་འབྲས་བུ་ལྟ་བུ་སྨོས་ཀྱང་ཅི་དགོས། དེ་བས་འཁྲུག་པར་འགྱུར་བ་འདི་ལས་ལྡོག་འདི་ཆ་བཞག་ན། ད་བྱས་ན། དེ་རིང་འདི་ཡང་ད་སྔོན་གྱི་ཕྱག་བཞེས། ཨེ་ནི། འདི། སྨོན་ལམ་གྱི་དུས་ཆེན་དང་བསྟུན་ནས་ཨེ་ནི། འདི་སྐྱེས་རབས་གསུང་ཡག་གི་ལོ་རྒྱུས་ཅིག་རེད། འོ་ད། དེ་སྔོན་གྱི་ཨེ་ནི། ང་ཚོ་དེ་སྐྱེས་རབས་འདོན་ཡག་གི་ཕྱག་བཞེས་ཡོད་པ་ནང་བཞིན་ངས་དེ་རིང་དེ་ང་ཚོ་བཙན་བྱོལ་ལ་གྱར་ནས་ཡོད་བསྡད་པ། ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་བཙན་བྱོལ་བ་ཟེར་དུས་ཙ་ནས་ཐབས་སྐྱོ་པོ་ཞེ་པོ་ཞིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་འཛམ་བུ་གླིང་ཀུན་ལ་ཕར་འབྲེལ་བ་བྱེད་ཐུབ་ཡག་ཅིག་གི་ཆགས་བསྡད་དུས་ཙ་ནས་ཡང་ཁོ་ རྒྱ་ཆེན་པོ་དང་རླབས་ཆེན་པོ་ཅིག་ཡོང་བསྡད་ཡག་རེད་ཤག་ཨེ་ནི་ཞེས་ང་རང་ཆ་བཞག་ན། མི་ནས་ཕ་ཡུལ་ས་ཐག་རིང་པོ་ནས་ཡོང་བ་རེད། ཨེ་ནི་ལྷ་ས་ཡར་སླེབས་ནས་རྒྱལ་དབང་གི་མིང་འཁྱེར་བྱས། ཨེ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཛད་སྒོས་མཚོན་པའི་དེ་ཚོ་མང་པོ་ཅིག་ལ་ཞུགས་པ་རེད། གང་ལྟར་དཀའ་ངལ་མང་པོ་ཅིག་འཕྲད་པའི་འོག་ནས་ད་གང་ལྟར་ང་ཚོ་དེ་བཙན་བྱོལ་ལ་གྱར་བའི་རྗེས་ལ་ཅིག་གི་གནས་ཚུལ་མང་པོ་ཅིག་གི་ཕྲ་ཚུགས་པར་ཅིག་གི་ཨེ་ནི་གང་ལྟར་སངས་རྒྱས་ཀྱི་བསྟན་པ་ལ་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་སླེབས་ཡག་ཆོས་ཉམས་ལེན་བྱེད་མཁན་ཡང་གསར་པ་མང་པོ་ཡོང་བསྡད་མཁན། ཨེ་ནི་ལྷག་དོན་ཆོས་པ་ཚོའི་ནང་ལ་སེམས་ཁམས་རིག་པ་ལ་བརྟག་དཔྱད་བྱས་ནས་ང་རང་ཚོ་ནང་པའི་གཞུང་ནས་སེམས་མ་དུལ་བ་དུལ་བ། ཨོ་དེ་མ་ཞི་བ་ཞི་བ་བྱེད་ཡག་གི་ཅེས་གང་ལྟར་སེམས་ཀྱི་ལྟ་བུ་གི་བསྒྱུར་བཅོས་གཏོང་ཡག་ད་དེའི་ཐོག་ལ་ཚན་རིག་པ་ཚོས་དོ་སྣང་ཆེན་པོ་ཞིག་བྱས། ཨ་ནི་ངས་ངོ་ཤེས་པའི་དེ་ནུབ་ཕྱོགས་པའི་ཚན་རིག་པ་མང་པོ་ཅིག་གིས་སེམས་ཁམས་རིག་པའི་སྐོར་ལ་དམིགས་བསལ་དོ་སྣང་བྱས་དགའ་པོ་ཞེ་པོ་བྱེད་ཀྱི་འདུག་འོ་ད་འདི་བྱས་ནས་ང་ཚོ་དེ་བཙན་བྱོལ་ལ་གྱར་ནས་ཨོ་ཡང་ཁོ་ཞིག་གི་ཕན་ཐོགས་ཡོང་བསྡད་ཡ་ཅིག་གི་དེ་འདྲ་ཅིག་རེད། ད་གང་ལྟར་བསམ་པ་སེམས་བསྐྱེད་ཡག་པོ་ཅིག་བསམ་བློ་བཏང་ན་གནས་གང་ལ་བསྡད་པ་ཡིན་ནའི་རེད། མི་སུ་ཐུག་པ་ཡིན་ནའི་རེད། གང་ལྟར་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་ཞིག་གི་ཕན་ཐོགས་བྱེད་ཡག་ཅིག་བྱུང་ན་ཨེ་ནི་ཁོ་གང་ལྟར་ལུས་རྟེན་འདི་འདྲ་ཅིག་ཐོབ་པའི་དགོས་དོན་ཚང་བ་རེད། ཨེ་ནི་ང་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་བསམ་བློ་ཞིག་བཏང་། དེ་འདྲའི་གི་ཐོག་ནས་ཉིན་རེ་ཉིན་རེ་འགྲོ་ཡག་སྡུག་སུ་འགྲོ་གི་ཡོད། ག་ད་ཆོས་ནས་བཤད་བཤད་པའི་བསླབ་བྱ་དེ་ད་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་འོ་ད་བྱས་ན་ད་ག་ཡིན། ཐུགས་རྗེ་ཆེ། ལྷག་པར་དུ་ཡང་པའི་ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་ཡི་དེང་སྐབས་ཀྱི་ཅིག་ཚན་རིག་གི་རྩིས་ཀྱི་རིག་པ་དང་དངོས་ཁམས་རིག་པ་དང་། ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མ་བྱུང་། དེའི་ཐོག་ནས་ལས་བྱེད་པ་དང་མང་ཚོགས་གཉིས་བར་ལ་ཡིན་ན་མཐུན་སྒྲིལ་བྱེད། མང་ཚོགས། པོ་ཏ་ལའི་ཐང་ཆེན་ནས་ཕྱག་གསུམ་འཚལ་ཏེ། པཎ་ཆེན་སྣང་བ་མཐའ་ཡས་ཡིད་དུ་བསྒོམས་ན། མིག་ཟུང་མཆི་མས་རིབ་སྟེ་གྲུ་འཛིན་རི་བོའི་སྣང་བརྙན་མི་མཐོང་། རང་སེམས་ཐང་ལ་ལྷུང་སྟེ་སྡུག་གི་མགོ་བོ་ཡར་ལ་མི་ཆག་སྐྱེས་ཆེན་གང་གིས་མཚོན་མི་ཐུབ་པའི་ཆོས་ཀྱི་རྒྱལ་མཚན་ཇི་སྙེད། གང་དུ་བཞུགས་ན་དེ་རུ་བདེ་སྐྱིད་ཀྱི་ཉི་ཟླ་ཚེས་སྲིད། གང་དུ་མེད་ན་དེ་རུ་མྱ་ངན་གྱི་སྐྱོ་དབྱངས་འཁོར་སྲིད། ཆེད་ཕེབས་ཤུལ་གྱི་གངས་ཁྱིམ་སྟོང་བ་འདི་ནས། གངས་སེང་གི་སྤོབས་པ་ཉམས་ཤིང་གངས་དཀར་གྱི་གཟི་བརྗིད་རྒུད་སོང་། ཀྱེ་པཎ་ཆེན་ཆོས་ཀྱི་རྒྱལ་པོ། ཆོས་སྲིད་ཀྱི་བདག་ཉིད་ཆེན་མོ་པཎ་ཆེན་སྐུ་ཕྲེང་10པ། བོད་མིའི་སེམས་ཁོང་གི་རེ་སྨོན་དཀར་པོ་ཁྱེད་ཡིན། ཁ་བའི་བླ་སྲོག་གི་འཇུ་ཐག་གསོན་པོ་ཁྱེད་ཡིན། ཁྱེད་མེད་ན་མི་ཆོག་གངས་དཀར་རིའི་དབུ་འཕང་ཆག་འགྲོ། ཁྱེད་མེད་ན་མི་ཉན་བོད་ཨ་མའི་རྣམ་ཤེས་འཁྱམ་འགྲོ། མི་རིགས་ཀྱི་དར་རྒུད་ཁྱེད་ལ་རག་པས་ཁྱེད་ཉིད་ཕྱིར་ལ་ཕེབས་ཤོག་རིག་གཞུང་གི་སྲོག་རྩ་ཁྱེད་ལ་ཐུག་པས་ཁྱེད་ཉིད་ཕྱིར་ལ་ཕེབས་ཤོག་བསྐལ་བ་སྟོང་གི་ཁྲོད་ན་ཉམས་མེད་ཀྱི་ཟིལ་ཤུགས་མངའ་བའི་ཆོས་རྒྱལ་དམ་པ། སྲིད་ཁྲིམས་ལྕགས་རིའི་ཀློང་ན་ཞུམ་མེད་ཀྱི་སྤོབས་སེམས་འཆང་བའི་རིགས་ཀྱི་དཔའ་རྟུལ། ཉི་མ་ལྷ་སའི་དབུས་སྟོང་གི་ཁྲོད་ན་ཁྱེད་རང་འབོད་བཞིན་ཡོད། ཁམས་གསུམ་འགྲོ་བའི་མིག་ཆུ་ཡི་ཁུག་ན།